བཀྲ་ཤིས་བདེ་ལེགས། ཚང་མ་ལ་དུས་གསུམ་བདེ་ལེགས། དེ་རིང་ཡང་དེ་ཁྱེད་རྣམ་པ་དུས་ཚོད་དེ་ལེན་ཆོག་པ་བྱས་ལན་ཞུ་བ་ཡིན། ཨ་ནི་ག་ལབ་དགོས་རེད། ད་ངས་དེ་རིང་དེ་ཁ་སང་གཟའ་ཉི་མ་དེ་ལ་ཨ་ནི་ང་འདུག་བྱས་བྱས་ནས་དང་བླངས་ཚོགས་པ་ནང་ལ་མཉམ་ཞུགས་བྱེད་ཡ་གི་ང་གོ་སྐབས་ཅིག་བྱུང་རེད་བ། ཨ་ནི་ད་ལྟ་ང་ཚོའི་གི་ད་ང་རང་སྒྲ་དྲང་གཉེར་བ་ང་ཚོ་ཡི་ད་ལྟ་དང་བླངས་ཚོགས་པ་Vincent Barbara Association དང་ཨ་ནི་ལ་རོའི་ཐུན་ལ་ནི་ཨེ་སོ་སི་ཨེ་ཤན་གཞན་པ་ཅིག་ཡོད་རེད་བ། ཨ་ནི་དེ་འདྲའི་གི་མཉམ་རུབ་ལ་ཨ་ནི་ལས་གཞི་དེ་འདྲའི་སྤེལ་ཤག་རེད་བ། ད་ལྟ་འདུག་སེ་པེ་རེས་ལ་འགྲོ། ཨ་ནི་པེ་རེས་ཀྱི་ཆུ་ལོག་ལམ་ཁ་དེ་བ་ལ་ད་མི་ཉལ་བསྡད་མཁན་དེ་འདྲ་ཡོད་རེད་བ། ཧོམ་ལེས་དང་ད་ཉམ་ཐག་དེ་ཚོ་ལ་ཨ་ནི་ཅིག་ཚོགས་པ་གཞན་པ་དེ་གི་ཨ་ནི་ཇ་དང་ཀ་ཧྥེ་དང་དེ་ནི་ཅིག་གི་ཁོ་རང་ཚོ་གི་སྐད་ཆ་འདྲ་བོ་བཤད་ཅིག་སོ་སོ་གི་འཚོ་བ་དང་ཕར་ཕྱོགས་མི་དེ་གི་ད་ད་ལྟ་ཡང་ཅིག་ཁོ་རང་ཚོ་གི་མི་ཚེ་ནང་གི་དེ་འདྲའི་གི་ད་ཅིག་ཕར་ཚུར་གཉིས་ཀ་གི་བསམ་ཚུལ་སྐད་ཆ་བཤད་ཡ་དང་ད་དེ་འདྲའི་གི་སྒང་ནས་ཨ་ནི་ཁོང་རང་ཚོ་གི་ལས་གཞི་དེ་འདྲ་དེ་འདྲ་རེད་འདུག་བ། ཁོ་རང་ཚོ་གི་དོ་བཤད་ཨ་ནི་ཕར་ཕྱོགས་མི་དེ་ལ་དུས་ཚོད་ཅིག་བཏང་དགོས་ར། མི་ཚེ་ནང་གི་སོ་སོ་ནང་གི་མི་ཚེ་གི་དུས་ཚོད་དེ་ཨ་ནི་ཕར་ཕྱོགས་མི་སྐྱོ་བོ་ཉམ་ཐག་དེ་ཚོ་ལ་བཏང་བྱས་བྱས་ནས་སྐད་ཆ་འདྲ་བོ་བཤད། ཨ་ནི་ཇ་འཐུང་ཧ་ཧུ་བྱས་བྱས་ནས་ཨ་ནི་ཕར་ཚུར་འདུག་བྱས་སོང་ན་ཕར་ཕྱོགས་མི་དེ་ལ་ཅིག་གི་མི་གཅིག་གི་འདུ་ཤེས་བཞག་བྱས་ནས་གུས་ཞབས་དང་ལྡན་པའི་སྒང་ནས་ཨ་ནི་ཁོ་རང་ཚོ་གི་དུས་ཚོད་ཅིག་བཏང་བྱས་བྱས་ནས་རིན་ཐང་ཅིག་སྤྲད་ཀྱི་ཡོད་རེད་བ། དེ་ཡག་པོ་ཞེ་པོ་ཞིག་འདུག་རེད་བ། དེ་དང་མཉམ་དུ་ལ་ད་ང་ཚོའི་ཚོགས་པ་གི་ཨ་ནི་ཁོང་ཚོ་ལ་སྐྲ་གཏུབ་དེ་འདྲ་བྱེད་འགྲོ་གི་ཡོད་རེད་བ། ད་ངེད་ཀྱི་ཟླ་བ་གཅིག་ནང་ལ་བདུན་ཕྲག་གཉིས་གཉིས་ཙམ་གྱི་དེ་འདྲའི་ལས་གཞི་དེ་འདྲའི་སྒང་ནས་ཡང་ཅིག་སོ་སོ་སོ་ངོས་ནས་འགྲོ་ཡ་དང་ཡང་ཚོགས་པ་ནང་ལ་མཉམ་ཞུགས་བྱས་ནས་འགྲོ་ཡ་དང་དེ་ཚོ་ད་ངས་འབད་བརྩོན་བྱེད་ཀྱི་ཡོད་རེད་བ། འདུག་བྱས་བྱས་མཉམ་ཞུགས་བྱས་བྱས་ནས་ཨ་ནི་ཁ་སང་ང་ཚོ་ཕ་གི་ལ་པེ་རེས་ལ་ད་ཅིག་གི་ས་ར་ལམ་ཁ་ལ་འགྲོ་གོམ་པ་རྒྱག་ད་ཁོང་ཚོ་དེ་སྙིང་རྗེ་ཞེ་པོ་དེ་འདྲ་ད་དེ་ཚོ་གི་བསམ་བློ་གཏོང་ཕྱོགས་ཤིག་ཡོད་རེད་བ། སྐབས་རེ་སྐབས་དེ་ནས་ག་རེ་སྦྱང་དགོས་ཡ་འདུག་གླེང་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཞིག་འདུག་བ། ཡ་དངོས་གནས་ཁོ་རང་གི་ང་ཚོ་གི་བོད་པའི་གི་བྱམས་པ་དང་སྙིང་རྗེ་ལབ་དགོས་རེད་དེ། དེ་ཚོ་གི་བྱེད་སྟངས་དེ་ཚོ་ལ་ཕྱོགས་གཅིག་ནས་བསམ་བློ་བཏང་སོང་ན་ཧ་ལས་པ་འདུག་ད་ང་མཚམས་མཚམས་ད་སོ་སོ་བོད་པ་ཅིག་རེད། འདི་གང་ནས་ནང་པ་ཅིག་རེད་དེ། དེ་ཚོ་གི་བྱེད་སྟངས་དེ་དཔེ་ཤུགས་ཆེ་ཡ་གི་ཅིག་དངོས་གནས་ཁོ་རང་གི་ཁ་ཡོད་ལག་ཡོད་དེ་ཚོ་བྱེད་ཀྱི་འདུག་བསམ་ཡ་ཅིག་ཡོད་རེད་བ། ཅ་ལག་དེ་ཚོ་ཁྱེད་དངོས་གནས་ཁོ་རང་གི་ཁོ་སོ་སོ་ག་རེ་ཁོང་ཚོ་ལ་ཅིག་ཇ་ཡིན་ན་རེད། ད་ཅིག་ཆུ་ཡིན་ན་རེད། ག་རེ་ཆུང་ཆུང་ཞིག་ཡིན་ན་རྒྱལ་བ་ལ་ཁྱེད་ནི་ཅིག་རྐུབ་བཀྱག་དང་ག་རེ་ཡིན་ན་ཁྱེད་འགྲོ་བཞིན་ཕ་གི་ལ་བསྡད། མི་དང་མི་མཉམ་དུ་བསྡད་བྱས་བྱས་ནས་སྐད་ཆ་བཤད། ཨ་ནི་ཅིག་ཁྱོད་ད་ལྟ་གནས་སྐབས་ག་རེ་དགོས་འདུག་འགྲོ་ལ་དེ་ཚོ་ཚང་མ་མིང་འགྲོ་ཐོ་འགྲོ་རྒྱབ་ཅིག་ཡོད་རེད་བ། ཨ་ནི་ཁོ་རང་ཚོ་གིས་ནི་ཡང་ཁོ་རང་ཚོ་གི་ཚོགས་པ་དེ་མཉམ་ཞུགས་བྱེད་མཁན་གཞོན་སྐྱེས་དེ་འདྲའི་ཡོང་གི་འདུག་གསར་པ་གསར་པ་མི་ཚེ་གཅིག་གི་དེ་འདྲའི་འཛུལ་ཞུགས་བྱེད་མཁན་དེ་འདྲ་ཡོད། འདི་ཚོ་མཉམ་དུ་ལ་འགྲོ། ད་རྙིང་པ་དང་གསར་པ་གཉིས་འདུག་འདུག་བྱས་བྱས་ནས་ཁོ་རང་ཚོ་ཕྱོགས་གཉིས་བགོ་བཤའ་རྒྱབ་ར། ཧོམ་ལེས་མི་དེ་ཚོ་དཀའ་ངལ་ཅིག་ཡོད་ར། དེ་ཚོ་སྐད་ཆ་བཤད། སྐད་ཆ་བཤད་ནས་འདིའི་སྒང་ནས་སོ་སོ་གི་བསམ་ཚུལ་དེ་འདུག་སྤུངས་བྱས་བྱས་འདུག་བྱས་ནས་བསམ་ཚུལ་གཉིས་ཅིག་ཕར་ཚུར་ད་ཅིག་གི་སྐད་ཆ་གྲོས་མོལ་བྱས་བྱས་ནས་སྐད་ཆ་བཤད་བྱས་བྱས་ནས་ཤེར་བྱས་བྱས་བྱས་ནས་ར། དེ་འདྲའི་སྒང་ན་ནི་སོ་སོ་ལ་སློབ་སྦྱོང་ག་རེ་ལེན་ཡ་འདུག་ཨ་ནི་ཕར་ཕྱོགས་མི་དེ་ད་སོ་སོ་མི་རེ་རེ་གི་རྣམ་དཔྱོད་ཡོད་ར་བ། དེ་བེད་སྤྱོད་བཏང་བྱས་བྱས་ན་ཨ་ནི་སོ་སོ་ལ་ལེན་ཡ་ག་རེ་འདུག་ར། དེ་འདྲའི་སྒང་ནས་ཁོང་ཚོ་གི་ཧ་ལས་པ་འདུག་ར། ཨ་ནི་ཆར་པ་བབས་སོང་ར། ཨ་ནི་ང་ཚོ་འགྲོ་དུས་ག་སོ་ནི་ད་ཅིག་གི་ཨ་ནི་ཆར་པ་བབས། ད་ངེད་ཀྱི་ད་སྐྲ་བྲེག་ས་དེ་འདུག་ཞིག་ཡོད། ཁང་པ་འདྲ་བོ་ཞིག་ཡོད། ད་ཅིག་ཁང་པ་འདྲ་བོ་ད་མ་རེད་དེ། ད་དེ་འདྲའི་འདྲ་བོ་ཞིག་ཡོད། ད་སྒང་ནས་མ་འདུག་ཆར་པ་ནང་ལ་མ་འཛུལ་ཡ་གེ་འདྲ་བོ་ཅིག་ཡོད་ར། ཁང་པ་འདྲ་བོ། འདི་སུ་ཞིག་ཟུར་དེ་ལ་ད་ཁོང་ཚོ་ཉལ་འདུག་ར། ཨ་ནི་འདི་ཟུར་དེ་ལ་ཆར་པ་སླེབས་མི་འདུག་ར། ནང་ལོགས་དེ་ནང་ལ་ཆར་པ་སླེབས་མི་འདུག་ཨ་ནི་དེ་ལ་ངས་སྐྲ་གཏུབ། ཨ་ནི་ཚུར་ཕྱོགས་དེ་ནས་མོ་ཊ་དེ་ཚོ་འགྲོ་གི་འདུག་དེ་ནས་མ་ཁྱོད་ཚོ་མཐོང་ཡོད་ར། ངས་བརྙན་ཐུང་བླུགས་ཡོད། སྐྲ་གཏུབ་དུས་ག་སུ་ཡིན་ན་ཡང་དངོས་གནས་ཁོ་རང་གི་སེམས་པའི་གཏིང་ནས་མི་གཅིག་རེད་བསམ་བྱས་བྱས་ནས། ཨ་ནི་འདི་ནང་ནས་དངོས་གནས་ཁོ་རང་གི་ད་ཅིག་གི་སོ་སོའི་གི་ཀུན་སློང་ལྷག་བསམ་རྣམ་དག་ཅིག་ཁྱེད་ཀྱིས་ང་རང་ཅིག་རྩ་བའི་བླ་མ་དངོས་གནས་ཁོ་རང་གི་སྐྱབས་མགོན་རིན་པོ་ཆེ་དུ་འཕགས་པ་སྤྱན་རས་གཟིགས་དུ་སོ་སོ་གི་ར་བ་དྲན་གྱི་ཡོད་ར་བ། ད་དེ་དཔེ་མི་སྲིད་པའི་དེ་ལ་འདི་འདུག་ར་བ། བྱིན་རླབས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། ག་དུས་ཡིན་ན་དུ་ཞིག་ངས་སྐྲ་གཏུབ་ཕྱི་མི་སྐྲ་གཏུབ་དུས་ག་སུ་ཡིན་ན་ཡང་ཅིག་གི་སོ་སོ་ཀུན་སློང་ཅིག་དུ་ཅིག་འཕགས་པ་སྤྱན་རས་གཟིགས་དུ་གསོལ་བ་སྨོན་ལམ་ཡག་པོ་ཅིག་བཏབ་བྱས་བྱས་ནས། དེ་ནས་ངས་མ་ཎི་ཅིག་བགྲངས་ནས་སོ་སེམས་གཏིང་ནས་ངས་མ་ཎི་བགྲང་གི་བགྲང་གི་བྱས་བྱས་ནས་ར་བ། ངས་སྐྲ་གཏུབ་ཀྱི་ཡོད་ར་བ། ཨ་ནི་ཁོང་ཚོ་གིས་དཔེ་སེམས་པ་ལ་དེ་ལྷོད་ལྷོད་ཅིག་ཁོ་རང་ཚོ་ལྷོད་ལྷོད་ཅིག་བསྡད་ཀྱི་འདུག་ར་བ། དཔེ་ཞི་བདེ་སོ་སོ་གི་ཀུན་གཅིག་གི་པོ་ཟི་ཊིབ་གི་ཨེ་ནར་ཇི་ཅིག་ཡོད་ར་བ། དེ་འདྲའི་བྱས་བྱས་ནས་ངས་འདུག་བྱས་བྱས་ནས་སོ་སོ་གི་བྱེད་དུས་ག་ཁོ་རང་ཚོ་ཡིན་ན་ཡང་དངོས་གནས་ཁོ་རང་གི་དཔེ་ཅིག་ལྷོད་ལྷོད་ཞེ་པོ་ཆགས་ཡོད་ས་རེད་ར་བ། ཨ་ནི་ཁོ་རང་ཚོ་གི་དེ་རིང་གི་ཉི་མ་འདི་ང་ཚོ་ཚང་མ་མཉམ་དུ་འཛོམས་རེད་ཟེར་བ། དེ་ནང་ནས་དངོས་གནས་སུམ་ང་ཚོ་ལ་ཕན་ཐོགས་ཤོས་དང་ཅིག་ང་ཚོ་ལ་དངོས་གནས་ཁོ་རང་གི་ཅིག་བདེ་བ་སྤྲད་མཁན་དེ་དེ་སྐྲ་བྲེག་མཁན་དེ་རེད་ད། ཁོ་རང་ཚོ་ཚུར་ལབ་ཀྱི་འདུག་བ། སྙིང་རྗེ། དེ་འདྲ་ཞིག་ཚང་མའི་དཀྱིལ་ལ་སྙིང་རྗེ་ཨ་ཁ། བསམ་སོང་ར། དངོས་གནས་ཁོ་རང་གིས་ད་ཁོ་ཚོ་འགོ་ཅིག་ཚུགས་ཡོད་ཀྱི་རེད་ར་བ། དངོས་གནས་དེ་སོང་ཙང་ཨ་ནི་ཁོ་རང་ཚོ་ཡིན་ན་པའི་བསམ་བློ་གཏོང་ཕྱོགས་ཅིག་ཡོང་གི་རེད་བ། དེ་གཡས་གཡོན་གྱི་མི་དེ་ཚོ་ཅིག་ཡོད་རེད་བ། དེ་ངེད་ཀྱི་བྱེད་སྟངས་བྱེད་ལུགས་དངོས་གནས་མི་ཅིག་རེད་བསམ་བྱས་ནས་བརྩེ་བའི་ཐོག་ནས་དངོས་གནས་སྐྲ་གཏུབ། དངོས་གནས་འཐམ་དགོས་ཡིན་ན་འཐམ། ཅིག་མགོ་ཅིག་ཐུག་དགོས་ན་མགོ་ཅིག་ཐུག་སྙིང་རྗེ་ཅིག་ཡོད་རེད་བ། ད་དཔེ་བརྩེ་བའི་འདུ་ཤེས་བྱས་བྱས་ནས་ངས་ལས་ཀ་བྱེད་དུས་སྐབས་སུ་ལ། ཁོར་ཡུག་གི་ད་ལྟ་མི་ད་སྤུ་གུ་ཁོ་རང་ཚོ་གི་དང་བླངས་ཚོགས་པ་ནང་ལ་འཛུལ་ཞུགས་བྱེད་མཁན་གྱི་གཞོན་སྐྱེས་དང་ནི་ཚང་མ་དཔེ་ཁོ་ཚོ་ཡིན་ན་དཔེ་སེམས་པ་སྐྱིད་པོ་ལྷོད་ལྷོད་ཅིག་པིས་དང་ཅིག་ཡོད་རེད་བ། གད་མོ་གད་བྱས་བྱས་བྱས་ནས་ཨ་ནི་ཁོ་རང་ཚོ་གི་རྗེས་ལ་ང་ཚོ་ལས་གཞི་ཚང་མ་ཚར་ཚར་ནས་ཁོ་རང་ཚོ་གཅིག་གིས་གཅིག་ལ་ཨ་ནི་སྐད་ཆ་འདྲ་བོ་དྲིས་ཤིག་དེ་རིང་ཉི་མ་དེ་ག་འདྲས་བྱུང་སོང་ལབ་ནས་དེ་འདྲས་བྱས་བྱས་ནས་ཁོ་རང་ཚོ་སྐད་ཆ་བཤད་དེ་འདྲས་བྱེད་ཀྱི་འདུག་བ་རེད་བ། ཨ་ནི་ད་ལྟ་ངས་འདི་ནང་ལ་ཁོ་རང་ཚོའི་གི་ཚོགས་གཙོ་ཞིག་ཡོད་རེད། བུ་མོ་ཞིག་ཡོད་རེད་ར། དེ་མཉམ་དུ་ཁོ་རང་གྲོགས་མོ་ཞིག་ཡོད་རེད། ད་གྲོགས་མོ་དེ་ཚར་དང་པོ་འདྲ་བོ་ཅིག་དེ་སླེབས་འདུག་བ། དེ་ད་མོ་དེ་བི་ཌིའོ་འདྲ་བོ་རྒྱབ་དེ་འདྲ་བྱེད་ཀྱི་རེད། ངའི་བརྙན་ཐུང་དེ་འདྲ་ཡོད་རེད་ར། དེ་ཨ་ནི་མོ་ཡི་ཁོ་མོ་ལ་སྐད་ཆ་དྲིས་ས་མོ་དགོང་དག་ལས་ཀ་ཚར་བ་དང་མོ་ངུ་འདུག་ཟེར་བ། ཁོ་གྲོགས་མོ་ཞིག་ཡོད་རེད་བ། དེ་ངུ་འདུག་ཟེར། དེ་རིང་ཁོ་ང་མཉམ་དུ་སླེབས་ད་ངས་མི་དེ་ཚོ་སྐད་ཆ་འདྲ་བོ་བཤད། ཁོ་པར་རྒྱབ། ད་ང་ངེད་ཀྱི་ལས་ཀ་འདྲ་བོ་བྱས། ད་ཆར་པ་རྒྱག་ན་རེད། ད་རླུང་བུ་རྒྱག་ན་རེད། ཆར་པ་རྒྱག་གི་འདུག་རླུང་མང་པོ་ཞིག་རྒྱག་གི་འདུག་དེ་ཡིན་ན་ཡང་ད་ངས་སྐྲ་དྲ་ཚང་མ་ག་རེ་བྱས་ན་ཡག་པོ་ཅིག་རེད་ཅེས་སོ་སོ་ལྷག་བསམ་རྣམ་དག་གི་འདུག་བཞིན་བྱེད་དུས་སྐབས་སུ་ལ་འདི་གིས་ཁོ་ཚོ་གི་སེམས་ལ་འགྱུར་བ་ཅིག་གཏང་གི་ཡོད་ཟེར་བ། བྱེད་སྟངས་བྱེད་ལུགས་ཀྱི་ཞེས། དེ་ནི་མོ་དགོང་དག་ངུ་འདུག་ཟེར། མོ་རང་གིས་འདི་ནང་ལ་སི་ཊོ་རི་ནང་བྲིས་བཞག་རེད་བ། མོ་འདུག་བྱེད་དུས་སྐབས་སུ་ལ་ད་དེ་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་རེད་བ་མི་ལ། ཨ་ནི་འདུ་འབྲེལ་བྱེད་བྱེད་ནས་ང་མི་ངོ་ཤེས་པ་ཆགས་བྱས་བྱས་ན་ནི་ཁོ་ཚོ་ཡིན་ན་བས་ང་ལ་ཅིག་ཨིན་སི་ཊ་གྷ་རམ་ནང་ལ་ཕོ་ལོ་བྱས་ལ་སོགས་པ་འདྲ་བོ་ད་དེ་འདྲ་ཡོང་གི་འདུག་རེད་བ། དཔེ་ཁོ་ཚོ་གིས་དེ་སོང་ཙང་ད་སོ་སོ་གིས་ངེད་ཀྱིས་དེ་འདྲའི་ཞིག་མཉམ་ཞུགས་བྱས་ནས་ངས་མགོ་ཅིག་ཆོད་ཤག་བསམ་གི་འདུག་རེད་བ། ཕྱི་གི་མི་ཅིག་གི་སེམས་པ་ལ་ཏོག་ཙམ་ཚོར་བ་ལ་ངས་ཏོག་ཙམ་འགྱུར་བ་ཅིག་སླེབས་ཀྱི་ཡོད་རེད་བ། ཁོ་ཚོ་ལ་ཤུགས་རྐྱེན་ཅིག་ཡོང་གི་ཡོད་རེད་བ། དེ་ང་ཚོ་ཡི་བོད་པའི་གི་རིན་ཐང་རེད་རེད་བ། བྱམས་པ་དང་བརྩེ་བ་འདི་ཡི་སྒང་ནས་ངེད་ཀྱི་ཁ་ཡོད་ལག་ཡོད་ཀྱི་བྱེད་ཀྱི་ཡོད་རེད་བ། བྱེད་དགོས་རེད་མ་གཞི་ཁ་ནས་ལབ་པ་ཙམ་གྱིས་འགྲིག་ཡ་མི་འདུག་བ་རེད་བ། བྱས་བྱས་ན་ནི། ཁོ་རང་ཚོས་ཀྱི་འདི་གི་སྒང་ནས་ཁོ་ཚོ་གི་ཚོར་བ་ཅིག་ལེན་ཐུབ་ཀྱི་ཡོད་རེད་བ། ཨ་ནི་ཁ་ནས་གཅིག་པོ་བཤད་བསྡད་ན་བེད་སྤྱོད་གང་ཡང་མི་འདུག་བ། དེ་ནང་བཞིན་སོ་སོ་བྱས། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་དེ་འདྲའི་སྒང་ནས་མི་གཅིག་གིས་གཅིག་ལ་ཨ་ནི་ང་ཚོས་ཀྱི་བརྩེ་བ་དང་རིན་ཐང་དེ་ཚོ་འདུག་བྱེད་བཞིན་ང་ཚོས་ཀྱི་འགྲེམས་སྤེལ་བྱེད་ཐུབ་ཡ་དང་དེ་ཚོ་བྱེད་ཐུབ་ན་ད་དཔེ་མི་སྲིད་པའི་འདིའི་སྒང་ནས་མགོ་ཅིག་ང་ཆོད་ཤག་བསམ་གྱི་འདུག་རེད་བ། དེ་སོང་ཙང་ད་ཅིག་གི་ས་ཕྱོགས་ག་བ་ལ་ཡིན་ན་ཡང་བོད་པ་གནས་ཡོད་ན་རེད་བ། དེ་འདྲའི་སྒང་ནས་ད་ཅིག་གི་ཁྱིམ་པ་ཕོ་མོ་ལབ་ཡ་མི་འདུག་རེད་བ། ཅིག་གི་བླ་མ་གྲྭ་པ་ལབ་ཡ་མི་འདུག་རེད་བ། དེ་འདྲའི་སྒང་ནས་love དང་compassion, wisdom དེ་གི་སྒང་ནས་ང་ཚོས་ཀྱི་ལས་གཞི་དེ་འདྲའི་རེད་བ། གཞོན་སྐྱེས་དང་དེ་འདྲ་ལ་དེ་འདྲ་སོ་སོ་གི་ཁྱིམ་དང་སོ་སོ་གི་དེ་གཡས་གཡོན་ག་བ་ནས་མི་ན་མི་སུ་དང་སུ་ཡིན་ན་རེད་བ། ང་ཚོ་བོད་པ་གཅིག་པུ་མ་དེ་འདྲའི་སྒང་ནས་སོ་སོ་གི་འདུག་མཉམ་རུབ་བྱས་ཕྱིན་ནས་རེད་བ། ཨ་ནི་དེ་འདྲའི་སྒང་ནས་ལས་གཞི་དེ་འདྲའི་སྤེལ་ཐུབ་ན་རེད་བ། ད་འདི་གི་སྒང་ནས་ཨ་ནི་སོ་སོ་གི་དངོས་གནས་ཁོ་རང་གི་ལས་ཀ་ཨེག་ཤན་ཅིག་བྱེད་ཀྱི་རེད་བ། ཅིག་གི་ཁ་ནས་ལབ་པ་ཙམ་གྱིས་ཡོང་ཡ་མི་འདུག་བ། བསམ་བློ་བསྒྱུར་བཅོས་བཏང་ཐུབ་ཀྱི་མི་འདུག་བ། ཨེག་སི་པི་རི་ཡན་སི་སོ་སོ་གི་ཉམས་མྱོང་དེ་འདྲ་བྱས་དུས་སྐབས་སུ་ལ་ཚོར་བ་ཅིག་སླེབས་ཀྱི་འདུག་བ། ད་དེ་ཚོར་བ་དེ་ཧ་ལས་པ་འདུག་བ། འདི་གི་སོ་སོ་གཅིག་པོ་མ་རེད། གཡས་གཡོན་མི་དེ་ཚང་མ་ཡང་སེམས་པ་ལ་དཔེ་ཅིག་ཁོ་གི་བདེ་བ་ཅིག་དང་ཚོར་བ་ཅིག་སྤྲད་ཐུབ་ཀྱི་འདུག་བ། དཔེ་ཤུགས་ཆེན་པོ་འདུག་བ། དེའི་སྒང་ནས་དེ་འདྲའི་སྒང་ནས་ང་ཚོས་ཀྱི་ལས་འགུལ་འདི་འདྲ་སྤེལ་ཡ་དང་ཅིག་སློབ་གྲྭ་ཕྲུ་གུ་ད་ཅིག་ཆུང་ཆུང་ད་ལོ་ཡ་སོ་སོ་བསམ་བློ་བཏང་ཤེས་མཁན་དེ་ཚོ་ཡིན་ན་དེ་ཚོ་ཅིག་ཁྲིད་བྱས་བྱས་ནས་གཡས་གཡོན་གྱི་སོ་སོ་ཡི་ད་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡིན་ན་རེད། ཨ་ནི་ཅིག་གི་ཕྱིའི་མི་གི་ད་ཅིག་ང་རང་ཚོ་བོད་པ་མིན་པ་ལ་ཡང་སྤྱི་ཚོགས་དེ་འདྲའི་ནང་ལ་ཡང་ཅིག་དེ་འདྲའི་སྒང་ནས་ང་ཚོ་གི་ལས་གཞི་དེ་འདྲ་སྤེལ་ཐུབ་པ་སོང་ན་ད་དེ་བྱམས་དངོས་གནས་ཁོ་རང་གི་ང་ཚོ་གི་love and compassion through action འདི་གི་སྒང་ནས་ང་ཚོ་གི་ལས་འགུལ་འདི་འདྲ་སྤེལ་ཐུབ་པ་སོང་ན་ཧ་ལས་པ་ཡག་པོ་ཡོང་ས་རེད་རེད་བ། ད་འདི་ངས་ང་རང་གི་ཉམས་མྱོང་དང་བཅས་པའི་སྒང་འདི་ཡི་སྒང་ནས་ང་ཚོ་གི་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད་རེད་བ། ཧུ་མེ་ནི་ཊི་ལས་ཀ་འདི་གི་སྒང་ནས་ང་ཚོའི་གི་བྱམས་པ་དེ་མི་གཅིག་གྱུར་རྣམ་པའི་སྒང་ནས་དེ་འདྲའི་སྒང་ནས་ང་ཚོ་གི་རོགས་པ་བྱེད་ཐུབ་སོང་ན་ང་ཚོའི་བོད་པའི་གི་ང་རང་ཚོའི་གི་རིན་ཐང་བྱམས་པ་དང་སྙིང་རྗེ་འདི་ཡི་སྒང་ནས་ང་ཚོའི་བོད་པའི་གི་མིང་ཧ་ལས་པ་ཡི་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་འཛམ་བུ་གླིང་འདི་ཡི་སྒང་ནས་ང་ཚོའི་བོད་པའི་གི་མིང་འདུག་ཅེས་རླབས་ཆེན་པོ་ཞིག་སྐྱབས་མགོན་རིན་པོ་ཆེ་གི་འདུག་ཅེས་བཞིན་ང་ཚོ་ལ་གནང་ཡོད་རེད་རེད་བ། དེ་འདྲའི་སྒང་ནས་འཛམ་བུ་གླིང་ལ་དེ་ནང་ནས་ང་ཚོ་གི་འདུག་དེ་དེ་ཤུགས་སྒང་ནས་ཤུགས་ཤིག་བརྒྱབ་ཐུབ་སོང་ན་དངོས་གནས་ཁོ་རང་ཡི་ང་རང་ཚོ་གི་བོད་པའི་གི་གཟི་བརྗིད་དེ་འཛམ་བུ་གླིང་སྒང་ལ་ར། གཟི་བརྗིད་དེ་འཛམ་བུ་གླིང་ང་ཚོ་བོད་པའི་གི་གཟི་བརྗིད་དེ་འཛམ་བུ་གླིང་སྒང་ལ་འདུག་ཅེས་བཞིན་ཡ་འདྲ་བཞིན་ང་ཚོ་གི་འདུག་ཅེས་ནས་ལས་ཀ་བྱས་ནས་འདུག་ཅེས་འགྲོ་སོང་ན། འདི་ཡི་སྒང་ནས་ཞར་དང་ཞོར་ལ་ང་རང་ཚོ་བོད་པའི་གི་རྩ་དོན་འདི་ཡང་སྒང་ལ་སླེབས་ཐུབ་ཀྱི་རེད་ར། དེ་ངས་ཧ་ལས་པའི་གི་རྩ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ར། གཉིས་ཕན་མཐོང་གི་འདུག་ར། སོ་སོའི་གི་བོད་པའི་གི་རིན་ཐང་བྱམས་པ་དང་སྙིང་རྗེ་དེ་ཡར་འཛམ་བུ་གླིང་སྒང་སླེབས་པ་མ་ཟད། དེ་དང་ཞར་དང་ཞོར་ལ་ང་རང་ཚོ་བོད་པའི་གི་རྩ་དོན་དེ་ཡང་འདུག་བྱས་ནས་ངས་སླེབས་ཤིག་ཐུབ་ཀྱི་རེད་བསམ་གྱི་འདུག་ར། ད་དེ་སོ་སོ་རྣམ་དཔྱོད་དེ་བེད་སྤྱོད་བཏང་བྱས་བྱས་ནས་ད་དེ་ལས་ཀ་བྱེད་ཐུབ་ཡ་དེ་ད་དཔེ་མི་སྲིད་པའི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ར། དེ་སོང་ཙང་ངས་དེ་རིང་དེ་ཞིག་ངས་ལབ་ངས་འགྲོ་སོང་། ཨ་ནི་དེ་ནང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་དེ་ཚོ་སུ་སེམས་ལ་བཅངས་བྱས་བྱས་ནས་ང་ཚོས་ཀྱི་འདུག་བྱས་བྱས་ནས་ཤར་བསྐྱོད་བྱས་ཟིན་འགྲོ་ཐུབ་ན་ཏན་ཏན་ཁོ་རང་གི་ངོས་ནས་ང་ཚོ་ལམ་ཁ་ཅིག་རྙེད་ཀྱི་རེད་བསམ་གྱི་འདུག་ར། ཞེ་པོ་ཞེ་པོ་ལབ་མེད། ལགས་སོ། ཚང་མ་ཚེ་རིང་དགའ་ཤོག་ཨ་ནི་love and peace ད་གལ་ཆེན་པོ་ཞེ་པོ་ར། དེ་ག་མི་ལ་གུས་ཞབས་དང་ལྡན་པའི་སྒང་ནས་བྱས་ར། མི་གཅིག་རེད་ར། ཨ་ནི་ང་ཚོ་གི་ད་ལོ་ཟེར་མཁན་དེ་ལོ་ཚད་འདྲ་བོ་ཅིག་རེད་ར། 70 80 འདྲ་བོ་རེད་ར། ད་ང་ཚོ་མི་ཟེར་མཁན་དེ་ལོ་70 80ཅིག་མ་གཞི་བསྡད་ཡ་ཡོད་མ་རེད། འདི་ནང་ལ་ཅིག་དངོས་གནས་ཁོ་རང་གི་སོ་སོ་གི་ཅིག་སྣང་བ་སྐྱིད་པོ་བྱས་བྱས་ནས་བསྡད་ར། ཕན་མ་ཐོགས་ན་གནོད་མ་སྐྱེལ་ར། ང་ཚོ་ཅིག་ར་ཡ། མི་ལ་ཕན་མ་ཐོགས་གནོད་མ་སྐྱེལ་བ་བྱེད། ཨ་ནི་ཕན་ཐོགས་སོང་ན་ནི་ཡག་ཤོས་བྱེད། ཕན་མ་ཐོགས་གནོད་མ་སྐྱེལ་ན་སོ་སོ་གི་མི་ཚེ་ཞིག་རེད། མི་ཚེ་དེ་ཡང་སང་ཉིན་གནངས་ཉིན་ཡོད་མེད་ཟེར་ན་གོ་ཚོད་ཡ་ཞེ་དྲག་མི་འདུག་བ་ར། དེ་སོང་ཙང་ཨ་ནི་གཅིག་གི་སོ་སོ་སྣང་བ་སྐྱིད་པོ་བྱས་ནས་བསྡད། ཨ་ནི་ཕར་ཕྱོགས་མི་དེ་ལ་སྣང་བ་སྐྱིད་པོ་བྱས་ནས་ཁོ་རང་བཞག་ར། ཨ་ནི་ཞུ་ལ་ད་དེ་ངས་བེ་ཊི་རི་མི་འདུག།